རང་སྣང་དག་པ་བདེ་ཆེན་རྡོ་རྗེ་དབྱིངས། ལྷུན་གྲུབ་འོག་མིན་སྒྱུ་འཕྲུལ་དྲ་བའི་གར། རང་བྱུང་དགྱེས་པའི་ཞིང་ཁམས་རྒྱ་མཚོའི་དབུས། ཟངས་མདོག་དཔལ་གྱི་རི་བོར་རྒྱས་པར་ཤོག། ཡིད་འོང་པདྨ་རཱ་གའི་རི་དབང་རྩེར། ནོར་བུའི་བ་གམ་མཛེས་པའི་ཕོ་བྲང་ནས། ཕུལ་བྱུང་ངོ་མཚར་བཀོད་པའི་མཛེས་པ་ཅན། ཟངས་མདོག་དཔལ་གྱི་རི་བོར་རྒྱས་པར་ཤོག། ཙན་དན་ནགས་ཚལ་འཁྲིགས་པའི་དོ་ར་རུ། གཡུ་ཡི་སྤང་ལྗོངས་སྣ་ཚོགས་ཆུ་སྐྱེས་བཞིན། གེ་སར་འཛུམ་མདངས་དགོད་པའི་ལང་ཚོ་ངོམ། ཟངས་མདོག་དཔལ་གྱི་རི་བོར་རྒྱས་པར་ཤོག། ག་བུར་སྤོས་ཆུ་གཤེར་བའི་བདུད་རྩིའི་ཀླུང་། ལྷུང་ལྷུང་ཉམས་དགར་འབབ་ཅིང་འཁོར་བའི་རྫིང་། གཞོན་ནུའི་གར་མཁན་ཅི་ཡང་ཇི་བཞིན་རྒྱུ། ཟངས་མདོག་དཔལ་གྱི་རི་བོར་རྒྱས་པར་ཤོག། དབང་གཞུའི་གུར་ཁྱིམ་འཁྲིགས་པའི་དྲ་མིག་ནས། མེ་ཏོག་ཆར་སིམ་འབབ་པའི་རྡུལ་ཕྲན་རྣམས། གིང་ཆེན་བདེ་བའི་གར་གྱིས་རྣམ་པར་མཛེས། ཟངས་མདོག་དཔལ་གྱི་རི་བོར་རྒྱས་པར་ཤོག། ཕུན་ཚོགས་འདོད་པའི་ཡོན་ཏན་རྣམ་མང་པོས། ཀུན་ནས་མཛེས་དགུར་བརྒྱན་བྱས་མཁའ་འགྲོའི་སྤྲིན། མི་ཟད་ཕྱོགས་ཀྱི་འཁོར་ལོས་སླར་བྲིས་པ། ཟངས་མདོག་དཔལ་གྱི་རི་བོར་རྒྱས་པར་ཤོག། རིག་འཛིན་འདུས་པའི་ཚོགས་ཀྱི་གྲལ་དབུས་ན། པདྨ་འབྱུང་གནས་རྒྱལ་བའི་དབང་པོ་ཡི། ས་བཟང་སེང་གེའི་སྒྲ་ཆེན་ཀུན་ཏུ་སྒྲོག། ཟངས་མདོག་དཔལ་གྱི་རི་བོར་རྒྱས་པར་ཤོག། སངས་རྒྱས་ཀུན་གྱི་ངོ་བོ་ང་ཡིན་ཞིང་། མཁྱེན་བརྩེ་ཡེ་ཤེས་མཚུངས་པ་མེད་པའི་ཏོག། མུ་མེད་གདུལ་བྱའི་ཁམས་དང་མཉམ་པར་སྦྱོར། ཟངས་མདོག་དཔལ་གྱི་རི་བོར་རྒྱས་པར་ཤོག། ཡོན་ཏན་རྒྱ་མཚོ་ཕ་མཐའ་ཡས་པའི་གཏེར། དྲན་པ་ཙམ་གྱིས་ཞིང་འདིར་དབུགས་འབྱིན་པའི། ངོ་མཚར་ཕྲིན་ལས་འཁོར་ལོའི་གཟི་བརྗིད་ཅན། ཟངས་མདོག་དཔལ་གྱི་རི་བོར་རྒྱས་པར་ཤོག། མཁའ་སྤྱོད་པདྨ་འོད་མཛེས་གྲོང་ཁྱེར་དུ། ད་ལྟ་ཉིད་དུ་བཙན་ཐབས་བགྲོད་ནས་ཀྱང་། དོན་གཉིས་ཡེ་ཤེས་སྒྲུབ་པའི་རྣམ་ཐར་མཛོད། མཉམ་མེད་གུ་རུ་ཁྱོད་དང་མཚུངས་པར།